ཨོ་བཀྲ་ཤིས་བདེ་ལེགས་རྣམ་པ་ལྷན་རྒྱས། ཨོ་དེ་ནི་ད་ལྟ་དེ་ང་ཚོའི་སློབ་ཚན་དེ་མཚམས་དེ་ད་ལྟ་32ནས་འགོ་བཙུགས་ཀྱི་འདུག 32དེ་རེད། ད་32དེ་ག་རེ་ཟེར་ཙམ་པ། ང་ཚོའི་སློབ་ཚན་ལྔ་པ་དེ་དང་འབྲེལ་ཡོད་ཀྱི་མིང་ཚིག་དེ་ཚོ་ཆགས་ཀྱི་འདུག་དེ་ནས་ངས་སློབ་ཚན་ལྔ་པ་དང་འབྲེལ་ཡོད་ཀྱི་མིང་ཚིག་དེ་ཚོ་ཅིག་བཤད་བཞག་གི་ཡིན། དེ་ནས་ཁྱོད་རང་ཚོ་སློབ་ཚན་ལྔ་པ་དང་འབྲེལ་ཡོད་ཀྱི་མིང་ཚིག་དེ་ཚོ་སྦྱངས་ཡིན་ན་རྗེས་མ་ཡང་ང་ཚོ་སློབ་ཚན་ལྔ་པ་ལ་སླེབས་དུས་ཙམ་པ་དེའི་ནང་གི་འབྲེལ་ཡོད་ཐ་སྙད་དེ་ཚོ་ཡང་སྒྲུང་གི་ནང་ནས་སླེབས་ཡོང་གི་རེད་བ། དེ་གཅིག་བྱས། ད་འདི་ལ་ཡུ་ནི་ཊི་ལབ་ཙམ་པ་འདི་ཡིན་ཐ་མོ། གང་གི་སློབ་ཚན། ཨ་ནི་དེ་སློབ་ཚན་ལྔ་པ་དེ་ད་ནམ་རྒྱུན་ནང་བཞིན། Word list ཟེར་དུས་ཙམ་པ་ཨ་ནི་ word ཙམ་པ་ཐ་སྙད་ཀྱི། list ཙམ་པ་ཐོ་གཞུང་གི་རོ། ཐོ་འདྲ་བོ་ཅིག་ར། དེ་ཙམ་པ་མིང་ཚིག་གི་ཐོ་འདྲ་བོ། མིང་ཚིག་གི་ཐོ་གཞུང་ཟེར་ན་མ་ཟེར་ན། དེ་གཅིག་བྱས། དེ་ནས་ད་དེ་ཐ་སྙད་དང་པོ་དེ། Aware། Aware ཟེར་རྒྱུ་དེ་ནི་ནང་དོན་གཅིག་བཤད། ཨ་ནི་དཔེར་བརྗོད་གཅིག་ཡོང་དུ་གཅིག་ཡོད་རེད་བ། དེ་ཙམ་པ་ད་ if you are aware of something, you know about it ཟེར་ཙམ་པ་གལ་སྲིད་ཁྱོད་རང་གིས་ཨ་ནི་ something ཟེར་དུས་གང་ཡང་རུང་བ་གཅིག་རེད་བ། བྱ་དངོས་གང་ཡང་རུང་བ་གཅིག aware བྱེད་ཀྱི་ཡོད་ན་ you know about it། ཁྱོད་བྱ་དངོས་དེ་སྐོར་ཤེས་ཀྱི་ཡོད་རེད། ད་རྡོག་རྡོག aware ཙམ་པ་ཧ་གོ་བ་རེད་བ། ཧ་གོ་བ་གཅིག་ལ aware། I was not aware of the ringing phone རེད་བ། I was not aware of ལབ་ཙམ་པ་ངས་ཤེས་མ་སོང་ཟེར་འདྲ། I was not aware ཟེར་ཙམ་པ་འདི་ was དེ་ཡོད་ཡིན་ཙང་། འདི་དུས་འདས་པ་འགྲོ་བཞག་གི་ར། དེ་ཙམ་པ་ངས་ཤེས་མ་སོང་ཟེར། ག་རེ་ཤེས་མ་སོང་ཟེར་ཙམ་པ། of the ringing phone། Ringing ཟེར་ཙམ་པ་ང་ཚོ་ཁ་པར་གྱི་དྲིལ་བརྡ་གྲགས་པ་ཡོད། འོ་ཁ་པར་གྱི་དྲིལ་བརྡ་གྲགས་པ་དེ་འདྲ་ཅིག་ལ་ ringing། འོ་ད་ངས་ཤེས་མ་སོང་ཟེར། ངས་ག་རེ་ཤེས་མ་སོང་ཟེར་དུས་ཙམ་པ། I was not aware of ཟེར། ངས་ག་རེ་ཤེས་མ་སོང་ཟེར་ཙམ་པ་ཁ་པར་གྱི་དྲིལ་བརྡ་དེ་ཨ་ནི་ཚོར་མ་སོང་འདྲ་བོ། ཧ་གོ་མ་སོང་འདྲ་བོ་དེ་ཟེར་གོ་རེད། Aware ཟེར་ཙམ་པ་དེ་ལ་ལྟོས་པ་ད་ལྟ་གི་འགྲེལ་བཤད་དེ་ནང་ལ། If you are aware of something, you know about it ལབ་འདུག་གལ་སྲིད་ཁྱོད་རང་གིས་བྱ་དངོས་གང་ཡང་རུང་བ་ཅིག aware ཡིན་ན་ཁྱོད་རང་གིས་བྱ་དངོས་དེ་སྐོར་ཤེས་ཀྱི་ཡོད་རེད། About ཟེར་དེ་སྐོར་ཟེར་གོ་ར། དེ་སྐོར་ཤེས་ཀྱི་ཡོད་རེད་ཟེར་དེ་གཅིག་བྱས། ཨ་ནི་ད་ལྟ་གཉིས་པ་དེ་འདི་རེད་ཤག badly ཟེར་ཡ་དེ་དང་པོ་དེ་མིང་ཚིག་དང་པོ་དེ་ adjective ཅིག་རེད་འདུག་ཨ། ག་རེ་བྱས་ནས་ adjective ཆགས་སོང་རེད་ཟེར་ན། I was not aware of ཟེར་ཙམ་པ་ད་ང་ལ་དེའི་སྐོར་གོ་རྟོགས་གང་ཡང་མེད་སོང་བ། དེ་ལ་ང་ཟེར་མཁན་དེ་ལ་ད་ལྟ་ condition འདྲ་རྒྱག་བསྡད་པ་ཡོད་པ་ཡིན་ཙང་ཁོ་ adjective ཆགས་སོང་རེད། ད་འདི་གཉིས་པ་དེ་ལ་ badly ཟེར་ཡ་དེ་རེད་འདུག badly ཟེར་ཡ་དེ་ལ་དེ་ adverb རེད། ད་ལྟ་ adverb ཟེར་དུས་ཙམ་པ་འདི་ཡིན་ད་མོ། ཁ་སང་མིང་ཚིག་ལ་འགྲེལ་བཤད་རྒྱག་ཁ་སང་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་ཅིག་ཡིན་པ། འོ་དེ་བྱས་ཙམ་པ་ད་ཁོ་བྱ་ཚིག་ལ་འགྲེལ་བཤད་རྒྱག་མཁན་གྱི་ adverb ཟེར་དེ་ཆགས་བསྡད་ཡོད་རེད། ཨ་ནི་ badly ཟེར་ཙམ་པ་ད་ནང་དོན་དེ་ཅིག་ཡོང་གི་རེད་བ། Badly means in a serious or severe or harmful way. Badly ཟེར་ཙམ་པ་ཧ་ཅང་ད་བོད་སྐད་ཐོག་བཤད་ན་ཧ་ཅང་སྡུག་ཅག་གི་ནང་ནས་ཟེར་འགྲོ། ཧ་ཅང་སྡུག་ཅག་གི་ཐོག་ནས་ཟེར་འགྲོ་དེ་ཅིག་ཟེར་གོ་རེད། Severe ཟེར་ཙམ་པ། Severe ཟེར་ཙམ་པ་ཛ་དྲག་འདྲ་བོ་དང་། Harmful ཟེར་ཙམ་པ་དཔེ་གནོད་ཚབས་རང་བཞིན་ཆེ་བའི་ཐོག་ནས་དང་། འོ་དེ་ཅིག་རེད་ཟེར་གོ་རེད་ཟེར། ད་ badly ཟེར་ཙམ་པ་ད་རྡོག་རྡོག་བཤད་ན་ནང་དོན་ཁ་ཐུག་གི་དོན་སྒྱུར་འགྲོ་བྱས་ཡིན་ན། ཧ་ཅང་ཛ་དྲག་གི་ངང་ནས་ཟེར་ཡ་འདྲ་བོ་ཅིག་དང་ཧ་ཅང་སྡུག་ཅག་བྱས་ནས་ཟེར་ཡ་འདྲ་བོ་དེ་འདྲ་ཅིག་ལ་ཨ་ནི་ badly ཟེར་ཡ་རེད། ཨ་ནི། He hurt his arm badly playing with friends. ད་ཁོ་གིས་ཁོ་རང་གི་ arm ཟེར་ཙམ་པ་ད་ལྟ་ང་ཚོ་ལག་ངར་ད་དུ་ཆ་ཚང་དཔུང་པ་མ་དེ་བར་དུ་ཆ་ཚང་ arm ཟེར་གི་རེད་བ། དེ་ཙམ་པ་ he hurt ཟེར་ཙམ་པ་ཁོ་རང་གི་ད་ལྟ་ལག་ངར་ཟེར་ན་རེད། ཁོ་རང་གི་ལག་པ་དེ་ hurt བྱས་བཞག་ཡོད་རེད་ཟེར་ཙམ་པ་ད་རྨ་བཟོ་བ་དང་བཅག་པ་དང་དེ་ཚོ་ཚང་མ་ལ་ hurt ཟེར་གི་རེད་བ། དེ་བྱས་བཞག་ཡོད་རེད་ཟེར། བྱས་ཡོད་རེད་ཟེར་བ། ཨ་ནི་དཔེ་ཛ་དྲག་གི་ངང་ནས་ཟེར་ན་རེད། དཔེ་སྡུག་ཅག་གི་ངང་ནས་ནི་ hurt བྱས་བཞག་ཡོད་རེད། ཨ་ནི་ད་དེ་བྱེད་སྟངས་དེ་ག་འདྲ་ཅིག་བྱས་ཡོད་རེད་ན། Playing with the friends. ཨ་ནི་གྲོགས་པོ་ཚོ་དང་མཉམ་དུ་རྩེས་ནས་ཟེར་གྱི། Playing with the friends. ཨ་ནི་གྲོགས་པོ་ཚོ་དང་མཉམ་དུ་རྩེས་ནས་ཨ་ནི་ཁོ་ཁོ་རང་གི་ཨ་ནི་ལག་པ་དེ་རྨས་སྐྱོན་བཟོས་བཞག་རེད་ཟེར་གྱི། འོ་དེ་འདྲ་ཅིག་ལ་ཟེར་དགོས་ཀྱི་འདུག badly ཟེར་དེ་ adverb རེད་འདུག adverb ག་རེ་བྱས་ནས་རེད་ལབ་ན། hurt ཟེར་དེ་འདི་རེད་བ། བྱ་ཚིག་ཅིག་རེད་བ། hurt ཟེར་དེ་བྱ་ཚིག་ཅིག་ཡིན་ཙང་ཨ་ནི་བྱ་ཚིག་དེ་ལ་འགྲེལ་བཤད་ badly ཟེར་དེ་རྒྱག་གི་ཡོད་ཡིན་ཙང་། ཨ་ནི་hurt badly ཟེར་དེ་ད་ལྟ་གི་adverb ཟེར་དེ་ཆགས་སོང་རེད། ཨ་ནི་དེའི་རྗེས་མ་དེ་མིང་ཚིག་གསུམ་པ་དེ་ག་རེ་ཟེར་ན། Belong ཟེར་དེ་རེད་བ། If something belongs to you, you own it. གལ་སྲིད་རེད་བ། Something ཟེར་ད་བྱ་དངོས་གང་ཡང་རུང་བ་ཅིག་ནམ་རྒྱུན་ཡིན་པ། If something belongs to you, བྱ་དངོས་གང་ཡང་རུང་བ་ཅིག་ཁྱོད་ལ་ belongs ཟེར་དེ་ཆགས་ཀྱི་ཡོད་ན། You own it. ཨ་ནི་ཁྱོད་རང་ལ་དེ་བདག་གི་ཡོད་རེད་ཟེར། ད་དེ་དུས་ཙམ་པ་ད་རྡོག་རྡོག belong ཟེར་དང་ own ཟེར་དེ་གཉིས་གཅིག་པ་རེད། བདག་པ་རེད་བ། བདག་པ། ཨ་ནི་བྱ་དངོས་གང་ཡང་རུང་བ་ཅིག་སོ་སོ་ལ་བདག་པ་ལ་ belong ཟེར་དགོས་རེད་ཟེར་དུས་ཙམ་པ་ verb ཆགས་སོང་བ། ཨ་ནི་ continue ཟེར་དུས་ཡང་བྱ་ཚིག་ཅིག་རེད། Continue ཟེར་དུས་མུ་མཐུད་པ་རེད་བ། མུ་མཐུད་ནས་ལས་ཀ་གང་ཡང་རུང་བ་ཅིག་བྱས་པ་དེ་ལ་མུ་མཐུད་པ་ཟེར་གི་རེད་བ། དེ་ལ་ continue དེ་ཡང་བྱ་ཚིག་ཅིག་དེའི་ནང་དོན་དེ་ག་རེ་ཟེར་ན། To continue something is to keep doing it. མུ་མཐུད་དུ་དེ་བྱེད་བསྡད་པ་དེ་འདྲ་ཅིག་ལ། ལས་ཀ་གང་ཡང་རུང་བ་ཅིག་མུ་མཐུད་དུ་བྱེད་བསྡད་པ་དེ་ལ་ continue ཟེར་གི་རེད། ཨ་ནི། She stood under the umbrella as the rain continued to fall. She stood under the umbrella. Umbrella ཟེར་དེ་ཉི་གདུགས་ལ་ཟེར་བ་རེད། Stood ཟེར་དེ་ stand ཟེར་ཡར་ལངས་པ་དེ་གི་འདས་ཚིག་རེད། མོ་ཨ་ནི་ཉི་གདུགས་ཆར་གདུགས་ཀྱི་འོག་ལ་ཡར་ལངས་བསྡད་པ་རེད་ལ། As the rain continued. ཨ་ནི་ as ཟེར་འདི་སྐབས་སྐབས་ལ་ཟེར་འགྲོ་གི་རེད། ག་དུས་སྐབས་ལ་ཟེར་ན། Rain continued to fall. ཨ་ནི་ཆར་པ་མུ་མཐུད་དུ་འབབ་པའི་སྐབས་ལ་ཟེར་འགྲོ་གི་རེད། ད་འདི་ as the rain fall continues ཟེར་ཙམ་པ། Continues ཟེར་ཙམ་མུ་མཐུད་པ་ཡིན་དང་མོ། དེ་ཙམ་པ་ད་ཆར་པ་མུ་མཐུད་དུ་འབབ་པའི་སྐབས་ལ་ཟེར་འགྲོ་གི། ཆར་པ་མུ་མཐུད་དུ་འབབ་པའི་སྐབས་ལ་ཨ་ནི་མོ། She stood under the umbrella. མོ་ད་ལྟ་གི་ཉི་གདུགས་ཀྱི་འོག་ལ། ཉི་གདུགས་ཟེར་ན་རེད། ཆར་གདུགས་ཟེར་ན་འོ་རེད། དེའི་འོག་ལ་ལངས་བསྡད་པ་རེད། Error ཟེར་ཙམ་པ། Error ཟེར་ད་ནོར་འཁྲུལ་ཟེར་གི་རེད། ད་ནི་མིང་གཅིག་རེད་འདུག་དེ་ཚོ་མིང་གཅིག་རེད་འདུག་ཟེར་ཙམ་པ། An error is something you do wrong. ཁྱོད་རང་གི་བྱ་དངོས་གང་ཡང་རུང་བ་ཞིག་བྱ་བ་གང་ཡང་རུང་བ་ཞིག་བྱེད་རྒྱུ་ནོར་བ་ཡིན་པ་ཡིན་ན། ཨ་ནི་ error ཟེར་གི་རེད། ཁྱོད་རང་གི་ནོར་འཁྲུལ་བྱས་པ་དེ་འདྲ་ལ་ error ཟེར་གི་རེད། I made an error on my report, so my boss was angry. ཨ་ནི་ I made an error ཟེར་དུས་ཙམ་པ་ངས་ནོར་འཁྲུལ་ཅིག་ཤོར་འདུག On my report. ངའི་སྙན་ཞུའི་སྒང་ལ་ནོར་འཁྲུལ་ཅིག་ཤོར་འདུག So my boss was angry. དེ་འདྲ་ཡིན་ཙང་ངེད་ཀྱི་ཅི་ཟེར་དགོས། ད་སྦྱིན་བདག་ཟེར་ན་རེད། ཨ་ནི་དེ་ཨ་ནི་རླུང་ལངས་ཤག was angry ལ་དང་རླུང་ལངས་འདུག་གི། གང་ཞེ་ན་ error བཟོས་བཞག་རོ། མོའི་ནོར་འཁྲུལ་བཟོས་བཞག་རོ། མོ་ཐོག་ཡིན་ན་ཁོ་ཐོག་ཡིན་ན་དེ་གི་ནོར་འཁྲུལ་བཟོས་བཞག་རོ། འོ་དེ་བྱས་ནས་ error ཟེར་དེ་དེ་གཅིག་བྱས། ཨ་ནི་ experience, experience ཟེར་ཙམ་པ་ཡང་མིང་གཅིག་རེད་འདུག་ཨ་ནི། An experience is something you have seen or done རོ། Experience ཟེར་དེ་ something ཡང་བྱ་དངོས་གང་ཡང་རུང་བ་ཞིག you have seen or done. ཁྱོད་རང་གིས་མཐོང་ཡོད་པའམ་ཡང་ན་བྱས་མྱོང་ཡོད་པ་དེ་འདྲ་ཅིག་ལ་ཨ་ནི་ experience ཟེར་གི་རེད། ཨ་ནི། Rock climbing was a fun experience. Rock climbing ཟེར་ཚོ་བྲག་ལ་འཛེགས་པ་ཡོད། Climbing ཟེར་དེ། Climbing ཟེར་དེ་འཛེགས་པ། བྲག་ལ་འཛེགས་པ། རི་ལ་འཛེགས་པ། མཐོ་སར་འཛེགས་པ་དེ་འདྲ་རེད་བ། Rock ཟེར་ཙམ་པ་ད་ལྟ་འདི་སྐབས་འདི་ལ་རྡོ་མ་རེད། དེ་ལ་བྲག་རེད་བ། ཨ་ནི་བྲག་ལ་འཛེགས་རྒྱུ་དེ་ was a fun experience. Fun ཟེར་ཙམ་པ་སྐྱིད་པོ་འདྲ་བོ་དང་སྤྲོ་སྣང་ཡོད་རྒྱུ་འདྲ་དེ་འདྲ་ལ་ fun ཟེར། འོ་དེ་ཙམ་པ་བྲག་ལ་འཛེགས་རྒྱུ་དེ་ཨ་ནི་ཉམས་མྱོང་སྐྱིད་པོ་ཅིག་རེད། A fun experience. Experience ཉམས་མྱོང་ཡིན་པ། འོ་དེ་ཙམ་པ་བྲག་ལ་འཛེགས་རྒྱུ་དེ་ཉམས་མྱོང་སྐྱིད་པོ་ཅིག་རེད་ཟེར་ཡ་འདྲ་དེ་འདྲ་ཅིག་ཨ་ནི་ failed ཟེར་ཙམ་པ། ད་ནི་ཡང་ཁོ་མིང་གཅིག་རེད་འདུག Failed ཟེར་ན་ཞིང་ཁ་ཟེར་གི་རེད། དེ་ཙམ་པ། A field is a big area of land. Land ཟེར་ཙམ་པ་ས་ཆ་ཟེར་གི་རེད། Big area ཟེར་ཙམ་པ་ས་ཁུལ་འདྲ་བོ་ཅིག་ས་ཁུལ་ཆེན་པོ་ཅིག་ལ་ཨ་ནི་ཞིང་ཁ་ལབ་ནས་ལབ་གི་རེད། Field ལབ་ནས་ལབ་གི་རེད། The field of the flower looks so pretty. ཨ་ནི་ the field of flowers ཟེར་ཙམ་པ་མེ་ཏོག་གི་ཞིང་ཁ་དེ། Looked ཙམ་ན་མཐོང་གི་འདུག So pretty. དཔེ་སྙིང་རྗེ་མོ་མཐོང་གི་འདུག་ཟེར་ཅིག་ཨ་ནི་མེ་ཏོག་གི་ཞིང་ཁ་དེ་དཔེ་སྙིང་རྗེ་མོ་མཐོང་གི་འདུག་ཟེར་དེ་ཆགས་སོང་ཨ། འོ་དེ་ནི་ hurt. ད་ལྟ་དཔེ་བརྗོད་གཞན་པ་ཅིག་ནང་ hurt ཟེར་དེ་སླེབས་སོང་ཨ། To hurt is to do something that makes you feel pain. Hurt ཟེར་དེ་ཨ་ནི་བྱ་བ་གང་ཡང་རུང་བ་ཞིག་བྱེད་པ། དེ་ལ་བརྟེན་ནས་ makes you feel pain. ཨ་ནི་ཁྱོད་རང་ལ་ཚོར་སྣང་སྡུག་བསྔལ་བ། Makes you feel pain. Makes ལབ་ཙམ་པ་ཚོར་བ་སྟེར་བ། ཨ་ནི་ཚོར་བ་དེ་འདྲ་ཡོང་འཇུག་པ་དེ་འདྲ་ལ་སྐབས་འདིར་གོ་ན་འགྲིག་གི་འདུག You feel pain ཟེར་ཙམ་པ་ཁྱོད་རང་མ་སྐྱིད་པ་བཟོ་བའམ་ཡང་ན་ཁྱོད་རང་ཚོར་བ་སྡུག་བསྔལ་བ་བྱེད་པ་དེ་འདྲ་ཅིག་ལ། ཁྱོད་རང་གི་ཆ་དངོས་གང་ཡང་རུང་བ་ཅིག་སྐྱེ་བ་ལ་བརྟེན་ནས་ཁྱོད་རང་ཚོར་བ་སྡུག་བསྔལ་བ་བྱེད་པ་དེ་འདྲ་ཅིག་ལ་ཧར་ཊི་ཟེར་གི་རེད། ཨ་ནི་ཧར་ཊི་ཟེར་དེ་བྱ་ཚིག་ཅིག་རེད་བ། ད་དཔེར་ན་སོ་སོ་རྐང་པ་དེ་ཚོ་ན་ཅིག་བྱ་བ་འགྲོ། ད་ང་ཚོ་མེ་སྐྱོན་ལ་ཡང་ཧར་ཊི་འགྲོ་གི་རེད། རྨ་བཟོ་བ་ལ་ཡང་ཧར་ཊི་འགྲོ་གི་རེད། ད་དེ་འདྲ་ཅིག་རེད། She hurt her leg falling down the stairs རེད་བ། ཨ་ནི་མོ་རང་གི་རྐང་པ་དེ་ལ་ཨ་ནི་ན་བཅུག་བཞག་རེད། མེ་སྐྱོན་བཟོ་བཅུག་བཞག་རེད་ཟེར་ཡ་འགྲོ། ད་ཡང་ན་གང་ལྟར་ཀྱང་རྐང་པ་ལ་ན་ཟུག་ཡོད་པ་བཟོས་བཞག་རེད། གང་འདྲ་བྱས་ནས། ལེག་ལབ་ཙམ་པ་རྐང་པ་རེད་གོ། ང་ཚོ་རྒྱུད་པ་དང་དེ་ཚོ་ཆ་ཚང་ལ་ལེག་ལབ། རྐང་མགོ་དེ་ལ་མ་ཐུག་བར་དུ་ལེག་ཟེར། རྒྱུད་པ་འདྲ་བོ་རེད་འདུག་ད་ལེག་ཨ་ནི། Falling down the stairs. Stairs ལབ་ཙམ་པ་སྐས་འཛེག་ཡིན་པ། Falling ལབ་ན་ལྷུང་བ་རེད་བ། Down ཟེར་དུས་མར་རེད་བ། ཨ་ནི་སྐས་འཛེག་ནས་མར་ལྷུང་ནས། ཨ་ནི་མོ་རང་གི་རྐང་པ་ཨ་ནི་འདི་བྱས་རེད། ཨ་ནི་ན་ཟུག་ཅིག་ཡོད་རྒྱུ་སུ་བྱ་བ། ཡང་ན་མེ་སྐྱོན་ཡོད་པ་སུ་བྱ་བ་དེ་འདྲ་བྱས་བཞག་རེད། ཨ་ནི་ཇཇ་མེན་ཊི་ཟེར་ཙམ་པ་ཡང་མིང་གཅིག་རེད་འདུག་ཇཇ་མེན་ཊི་ཟེར་ཙམ་པ་ང་ཚོ་ཁ་ཚོན་བྱས་ནས་བཤད་པ་འདྲ་བོ་དང་གོང་ཚད་བརྒྱབ་ན་ད་མི་གཅིག་ལ་ད་ཁོ་ད་སྡུག་ཅག་ཡོད་རེད་ཟེར་ཡ་འདྲ་ཅིག་ཁ་བཏང་ཡ་འདྲ་བོ་དང་གང་ལྟར་ཅིག་ཚད་བརྒྱབ་ཡ་འདྲ་ཅིག་ཡོད་ར། འོ་དེ་འདྲ་ལ་ཇཇ་མེན་ཊི་ཟེར་གི་རེད། Judgment is the ability to form opinion or decision. Judgment ཟེར་དེ་ག་རེ་ཅིག་རེད་ཟེར་ན་ནུས་པ་ཅིག་རེད། To form opinions ན་བསམ་ཚུལ་ཅིག་ཐོན་བཅུག་པའམ་ཡང་ན་ཐག་གཅོད་ཅིག་ཐོན་བཅུག་པ་དང་དེ་འདྲ་ཅིག་ལ་ཨ་ནི་ད་བཅུག་པའི་ནུས་པ་དེ་འདྲ་ལ་ ability ཟེར་ནུས་པ་རེད་ད། Ability to form opinions ཟེར་ཙམ་པ། ཨ་ནི་བསམ་ཚུལ་ཅིག་འདོན་ཡག་གི་ནུས་པ་དང་ཡང་ན་ཐག་གཅོད་ཅིག་བྱ་ཡག་གི་ནུས་པ་དེ་འདྲ་ཅིག་ལ་ཇཇ་མེན་ཊི་ཟེར་གི་རེད། ད་དཔེར་ན་ང་ཚོ་ཅིག་དཔྱད་འདེམས་པ་ཟེར་དེ་འདྲ་ལ་ཡང་ཁོ་ཚོ་ཇཇ་ཇཇ་བྱས་ན་ལབ་གི་རེད། ཇཇ་མེན་ཊི་ཟེར་ཙམ་པ་དཔྱད་འདེམས་བྱེད་པ་ཟེར་འདྲ་བོ་དང་དཔྱད་འདེམས་ཟེར་འདྲ་བོ་དེ་འདྲ་ཅིག་རེད་འདུག་མིང་རེད་འདུག་དེ་ཙམ་པ་ད་དེ་འདྲ་ཟེར་གི་རེད། ཨ་ནི་ཇཇ་མེན་ཊི་ཟེར་ཡ་དེ། ཕོམ་ཟེར་ཡ་དེ་གྲུབ་པ་དང་ཆགས་པ་དེ་འདྲ་དེ་འདྲ་ཙམ་པ་སྐབས་འདིར་ཨ་ནི། ཨོ་པི་ནི་ཡན་ཟེར་ཙམ་པ་སོ་སོའི་འདོད་ཚུལ་རེད་ད། ཨ་ནི་འདོད་ཚུལ་གཅིག་གྲུབ་ཐུབ་པའམ་ཡང་ན་འདོད་ཚུལ་གཅིག་ཡོང་ཐུབ་པ་ཟེར་གོ་ལ། འདོད་ཚུལ་གཅིག་བཤད་ཐུབ་པ་དང་འདོད་ཚུལ་གཅིག་ཡོད་ཐུབ་པ་དེ་གི་ནུས་པ་དེ་ལ་ཇཇ་མེན་ཊི་གཅིག་ཟེར་གི་རེད། དེ་ནི་ཐག་གཅོད་གཅིག་བྱེད་ཐུབ་པའི་ནུས་པ་དེ་ལ་ཡང་ཇཇ་མེན་ཊི་ཟེར་ནས་ཟེར་གི་རེད། It is good judgment to recycle your aluminum cans. Aluminum cans ཟེར་ཡ་དེ་ད་ང་ཚོ་ཅིག་གསེར་ཤོག་འདྲ་བོ་དང་། ད་དངུལ་ཤོག་འདྲ་བོ་དང་དེ་འདྲའི་གི་ལྕགས་རིགས་དེ་འདྲ་ལ་ལྕགས་རིགས་ཀྱི་ཅིག་སྣོད་ཆས་དེ་འདྲ་འདུག་ལ་འདུག་ཨ། ཁེན་ཟེར་ཡ་དེ་སྣོད་ཆས་རེད། ཨ་ལུ་ནི་མིམ། ཨ་ལུ་མི་ནིམ་ཟེར་ཡ་དེ་གང་ལྟར་གི་ལྕགས་རིགས་དེའི་རིགས་འདྲ་བོ་རེད། འོ་དེའི་རིགས་ཀྱི་ལྕགས་རིགས་དེ་རི་སའི་ཁལ་ཡང་བསྐྱར་བསྐྱར་སྤྱོད་ཟེར་ཡ་ཅིག་བ། ཡང་བསྐྱར་འདི་ད་ཅིག་དཔེ་བཞག་ན་གད་སྙིགས་ཀྱི་ནང་ནས་དེ་ལྕགས་དོང་དེ་ཚོ་བསྒྲུགས་ནས་ཡང་བསྐྱར་ཁོའི་ལྕགས་དོང་གསར་པ་བཟོ་བ་དེ་རིགས་ལ་རི་སའི་ཁལ་ཟེར་གི་རེད། བསྐྱར་སྤྱོད་ཟེར་གི་རེད་རོ། འོ་དེ་འདྲ་ད་བསྐྱར་སྤྱོད་བྱེད་ཡ་དེ་ག་རེ་རེད་ཟེར་ན་ཐག་གཅོད་ཟེར་ན་རེད། ཨ་ནི་འདི་ག་རེ་ཁོ་ད་འདི་སྐབས་འདིར་ good judgment ཟེར་ན་ཐག་གཅོད་ལ་འགྲོ་གི་འདུག་བ། Opinion of decision ཟེར་གི་ཡོད་ར། དེ་ཙམ་པ་ད་སྐབས་འདིར་ཌི་སི་ཤན་ལ་འགྲོ་བ་ཅིག་རེད་བ། ཐག་གཅོད་ལ་འགྲོ་བ་ཅིག་རེད་བ། དེ་ཐག་གཅོད་ཡག་པོ་ཅིག་རེད། ག་རེ་རེད། ཐག་གཅོད་ཡག་པོ་ཅིག་རེད་ཟེར་ཙམ་པ་ད་འདྲ་ཨ་ལུ་མི་ནིམ་ཟེར་ཡག་གི་ཨ་ནི་ལྕགས་ཀྲིན་དེ་ཚོ་ད་ཨ་ལུ་མི་ནིམ་ཟེར་ཡག་དེ་ཀྲིན་དེ་གི་རྒྱུ་ཆ་བྱེད་དགོས་རེད། དེ་ཙམ་པ་ད་ལྕགས་ཀྲིན་དེའི་རིགས་དེ་བསྐྱར་སྤྱོད་བྱེད་དགོས་ཡག་གི་དེ་ཐག་གཅོད་བྱེད་ནོ་དེ་ཐག་གཅོད་ཡག་པོ་ཅིག་རེད། It's a good judgment ཟེར་དེ་ཐག་གཅོད་ཡག་པོ་ཅིག་རེད། ཨ་ནི་ག་རེ་ཐག་གཅོད་ཡག་པོ་རེད་ལབ་ན། To recycle aluminum cans. འོ་དེ་གི་ལྕགས་ཀྲིན་དེ་ཚོ་ཨ་ནི་རི་སའི་ཁལ་བྱེད་ཡ་དེ་ཨ་ནི་འདི་ཅིག་རེད་ཟེར། ད་ལྟ་གི་ཐག་གཅོད་ཡག་པོ་ཅིག་རེད་ཟེར་ཡ་འགྲོ་དེ་འདྲ་ཅིག་རེད་ཤག་འོ་དེ་ཅིག་བྱས། ཨ་ནི་likely ཟེར་ཡ་དེ་ཨེ་ཌ་ཝརབ་ཅིག་རེད་འདུག If something likely happens, it will happen probably. རེད་བ། གལ་སྲིད་བྱུང་བ། བྱ་དངོས་གང་ཡང་རུང་བ་ཞིག likely happen, happen ནི་བྱུང་བ་རེད་བ། ཨ་ནི་བྱ་དངོས་གང་ཡང་རུང་བ་ཅིག་བྱུང་རྒྱུ་དེ་ likely ཟེར་བ་དེ་ཡོད་ན་ it will probably happen. ཅིག་བྱས་ན་དེ་ཡོང་སྲིད་པ་ཅིག་དེ་འདྲ་ཅིག་ལ་ཟེར་གོ། ད་ likely ཟེར་ན་དཔེར་ན། I will likely stay home and watch TV tonight ཟེར་ཙམ་པ། ད་ཕལ་ཆེར་ཟེར་ཡ་འགྲོ་ང་ཚོ་ར་ཅིག་དོན་འགྱུར་ཐེ་ཚོམ་དང་དོན་མི་འགྱུར་ཐེ་ཚོམ་གཉིས་ཟེར་ཡ་འགྲོ་ཅིག་ཡོད། དེ་ནང་ནས་ད་ཅིག་ཐག་གཅོད་ཀྱི་ཕྱོགས་དེ་ཏོག་ཙམ་ཅིག་ ནང་ད་ལྟ་དཔེར་བརྗོད་འདི་ནང་ན། I will likely stay at home and watch TV tonight ཟེར་བ་འདུག་འདི་གི་ནང་དོན་ཆ་ཚང་ལ་ཅི་ཟེར་བ་ན། དོ་དགོང་གཅིག་བྱས་ན་ང་ནང་ལ་བསྡད་ནས་གློག་བརྙན་ལྟ་རྒྱུ་རེད་ཟེར་ཡ་འདུག་དེ་གི་ད་ likely stay ཟེར་ཡ་དེ་ནང་ལ་ stay ཟེར་ནང་ལ་འདུག་པ་རེད། ད་ stay, likely stay ཟེར་ཙམ་པ་ཕལ་ཆེར་འདུག་གཞི་ཆེ་བ་འདྲ་བོ་རེད་བ། དེ་ཙམ་པ་དོ་དགོང་ཨ་ནི་ནང་ལ་ང་ནང་ལ་བསྡད་ནས་ཕར་གློག་བརྙན་ལྟ་ཤས་ཆེ་གི་རེད་ཟེར་ཡ་འདྲ་བ། འོ་དེ་འདྲ་ཅིག་རེད། ལྟ་ཤས་ཆེ་བ་འདྲ་བོ། ཤས་ཆེ་བ་ཅིག་བྱ་བ་གང་ཡང་རུང་བ་ཅིག་ཡོང་ཤས་ཆེ་བ་དེ་འདྲ་ཅིག་ལ་ likely ཟེར་གི་རེད། I will likely stay at home ལབ་ཙམ་པ་ང་ནང་ལ་འདུག་ཤས་ཆེ་ཟེར་ཡ་འདྲ་བ། ཨ་ནི་ང་ནང་ལ་འདུག་ཤས་ཆེ་བ་དང་ཨ་ནི་ watch TV tonight དོ་དགོང་གློག་བརྙན་ལྟ་སྲིད་པ་རེད་ཟེར་ཡ་འདྲ། འོ་དེ་འདྲ་ཅིག་རེད། ད་ likely ཟེར་ཡ་དེ་དེ་འདྲ་ཅིག་རེད། འོ་དེ་ནི་ད་མིང་ཚིག་རྗེས་མ་དེ་ག་རེ་ཟེར་ན་ normal། Normal ཟེར་གྱི་འདུག་Normal ཟེར་དུས་ང་ཚོ་རྒྱུན་ལྡན་འདྲ་བོ་ཅིག་ལ་ normal ཟེར་གི་རེད། If something is normal, it is not strange or nor surprising to you. གལ་སྲིད་ཨ་ནི་བྱ་དངོས་གང་ཡང་རུང་བ་ཞིག་ normal ཡོད་ན། It is not strange. ཁྱད་མཚར་བོ་ཅིག་ཡོད་པ་མ་རེད། ཡང་དེ་མ་ཟད་ཨ་ནི་ surprising to you དེ་ཡང་ཁྱོད་རང་ལ་ཧང་སང་ཅིག་ཆགས་ཀྱི་མ་རེད། བྱ་དངོས་གང་ཡང་རུང་བ་ཅིག་ normal ཟེར་ཡ་དེ་ཡོད་ན་ཁྱད་མཚར་བོ་ཅིག་མ་ཡིན་པ་དང་ཁྱོད་རང་ཧང་སང་གི་འཇིགས་ཆེན་དེ་འདྲ་ཟིག་ཡིན་ནི་མ་རེད་ཟེར། ད་ཅིག་ normal ཟེར་ཙམ་པ་རྒྱུན་ལྡན་གྱི་ཅིག་ཨ་འདྲ་ཅིག་ལ་ད་ normal ཟེར་གི་རེད་བ། ད་འགྲེལ་བཤད་རྒྱག་སྟངས་ཚང་མ་ཁོ་ཚོ་བསྐོར་ནས་འདྲ་བོ་ཅིག་བཤད་གི་རེད་ད། འོ་དེ་ནས་ཅིག་བྱེད་རོགས། དེ་ནས། It is normal for me to bath every night ར། Bath ཟེར་ཙམ་པ་ཨ་ཅོ་ཁྲུས་གཞོང་ནང་དེ་འདི་ན་དཔར་འགྲོ་འདུག་འོ་ཁྲུས་གཞོང་ནང་དེ་ནས་ཁྲུས་འགྲོ་རྒྱག་པ་དེ་ལ་ bath ཟེར་གི་རེད། འོ་དེ་ཙམ་པ་ཁྲུས་གཞོང་ནང་དེ་ཁྲུས་རྒྱག་ཡ་དེ་ང་ལ་མཚོན་ན་ normal རེད་ཟེར་བ། ད་རྒྱུན་ལྡན་འདྲ་བོ་རེད། For me ཟེར་ཡ་དེ་ང་ལ་མཚོན་ན་ཟེར་གི་རེད་བ། Every night དགོང་དག་རྟག་པར་ཁྲུས་གཞོང་ནང་དེ་ལ་ཁྲུས་རྒྱག་ཡ་དེ་ང་ལ་མཚོན་ན་རྒྱུན་ལྡན་འདྲ་བོ་རེད་ཟེར་རྒྱུ་དེ་འདྲ་ཅིག་རེད་ཤག་དེ་ཅིག་བྱེད་རོགས། དེ་ནས་ rare ཟེར་ཡ་དེ་དཀོན་པོ། རྒྱན་ཚིག་ཅིག་རེད་འདུག If something is rare གལ་སྲིད་བྱ་དངོས་གང་ཡང་རུང་བ་ཅིག་ rare ཡོད་ན། You do not see it very often. ཁྱོད་རང་གིས་ཡང་སེ་ཡང་སེ་མཐོང་གི་མ་རེད་ཟེར། གང་ཅི་ད་དཀོན་པོ་རེད་བ། Do not see it very often. Often ཟེར་ཡང་ཡང་ཟེར་ཡ་དེ། ཨ་ནི་ཡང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 ་མཐོང་ཡ་དེ་འདྲ་ཆགས་ཀྱི་མ་རེད། It is rare for him to miss his flight. Flight ཟེར་ཙམ་པ་ད་ལྟ་ངས་གནམ་གྲུ་ཟེར་བ་ད་གནམ་གྲུ། Miss ཙམ་པ། Miss his flight. Miss flight ལབ་ཙམ་པ་ཨ་ནི་གནམ་གྲུ་རྗེས་ལུས་ཐེབས་པ། Miss bus ཟེར་ཙམ་པ་བྷ་སི་རྗེས་ལུས་ཐེབས་པ། ཨ་ནི་བྷ་སི་རྗེས་ལུས་ཐེབས་ཡ་དེ་ཁོ་ལ་མཚོན་ན། For him ཁོ་ལ་མཚོན་ན། It's very rare. It is rare. དཔེ་དཀོན་པོ་རེད། ཁོ་ལ་མཚོན་ན་ཨ་ནི་ཁོ་རང་གི་གནམ་གྲུ་རྗེས་ལུས་ཐེབས་ཡ་དེ་དཔེ་དཀོན་པོ་རེད་ཟེར་ཡ་འདྲ་ཅིག་འོ་དེ་འདྲ། ཨ་ནི་ relax ལབ་ཙམ་པ། To relax is to rest. ཨ་ནི་ལྷོད་ལྷོད་ཀྱིན་བསྡད་པ་དང་ངལ་གསོ་བ་དེ་འདྲ་ཅིག་ལ་ relax ལབ་རེད། The frog relaxed in the warm sun. Frog ཟེར་ཙམ་པ་སྦལ་པ་རེད་བ། སྦལ་པ། The frog relaxed in the warm sun. Warm ཟེར་ཙམ་པ་དྲོ་འཇམ་ལྡན་པ། ཨ་ནི་དྲོ་འཇམ་ལྡན་པའི་ཉི་འོད་ནང་ལ། ཉི་མའི་ནང་ལ། Sun ཟེར་ཉི་མ་རེད། In the warm sun ཨ་ནི་དྲོ་འཇམ་ལྡན་པའི་ཉི་མའི་ནང་ལ་ཨ་ནི་སྦལ་པ་དེ་ལྷོད་ལྷོད་བསྡད་བཞག་དྲོ་འཇམ་པོ། འོ་དེ་རེད། ཨ་ནི་ request. To request something is to ask for it. ཨ་ནི་ request ང་ཚོ་བོད་སྐད་ནང་ལ་ request ན་རེ་བ་ཞུ་བ། འོ་དེ་འདྲ་ཅིག་རེད། To request something is to ask for it. ཨ་ནི་བཀའ་འདྲི་ཞུ་བ་འདྲ་ཅིག་དང་ཅི་ན་འགྲིག་གི་རེད་ཟེར་ན་བཀའ་འདྲི་ཞུ་ཡ་འདྲ་དེ་འདྲ་ཅིག་ལ་ request ཟེར་ཡ་རེད། The little girl request a special gift from the Santa Claus. Santa Claus ཟེར་ཡ་དེ་ད་ལྟ་འདི་ག་ན་པར་གི་ནང་ན་ཡོད་རྒྱུ། ཨ་ནི་ཡེ་ཤུ་འཁྲུངས་སྐར་གྱི་སྐབས་སུ་ཨ་ནི་སྤོ་ལགས་ཁ་པོ་རམ་པོ་འགྲོ་ཡོད་རྒྱུ་ཅིག་གི་འབུ་ཚོ་རྔན་པ་སྤྲད་ཀྱི་འདུག་དེ་ནི་ Santa Claus རེད། ཨ་ནི་འདི་བུ་མོ་ཆུང་ཆུང་དེ་ཨ་ནི་རེ་བ་ཞུ་བ་རེད། A special gift. Gift ཟེར་ཡ་ཙམ་པ་ལག་རྟགས་རེད་བ། Special ཟེར་ན་དམིགས་བསལ་བ། ཨ་ནི་ལག་རྟགས་དམིགས་བསལ་བ་ཅིག་གི་ཨ་ནི་རེ་བ་ཞུ་བ་རེད་ལབ་ནས། མོ་ལ་ལག་རྟགས་དམིགས་བསལ་བ་ཅིག་གནང་རོགས་བྱེད་འགྲོ་ཟེར་ནས་ཞུ་བ་དེ་ལ་ request རེ་འདུན་ཞུ་བ་དེ་འདྲ་ཅིག་རེད་བ། ཆ་ཚིག་བཅས། ཨ་ནི་ reside ཟེར་ཙམ་པ། To reside means to live. To reside means to live somewhere permanently or for a long time. ད་ reside ཟེར་དེ་ག་རེ་ཟེར་དགོས་རེད་ཟེར་ཙམ་པ། གཏན་སྡོད་བྱེད་པ་དེ་འདྲ་ཅིག་ལ་ reside ཟེར་གི་རེད། ས་ཆ་གང་ཡང་རུང་བ་ཅིག་ལ་གཏན་སྡོད་བྱེད་པ་ལ་ reside ཟེར་གི་རེད། Means to live somewhere. ས་ཆ་གང་ཡང་རུང་བ་ཅིག་ལ་ permanently ཨ་ནི་ཅི་ཟེར་དགོས་ད། རྒྱུན་ལྡན་གྱི། Permanently ཟེར་བ་གཏན་འཇགས་ཟེར་ན་ཏག་ཏག་ཆགས་ཤག་ཨ་ནི་གཏན་འཇགས་ཀྱི་འདུག་པའམ་ཡང་ན་ for a long time ཡང་མིན་ན་གཏན་འཇགས་ཀྱི་སྡོད་པའམ་ཡང་ན་དུས་ཚོད་རིང་པོ་གཅིག་པ་འདུག་པ་དེ་འདྲ་ལ་ཨ་ནི་reside ཟེར་གོ་རེད། ཨ་ནི་My brother and his family reside in a lovely house on the beach. On the beach ཟེར་ན་མཚོ་འགྲམ་ལ་ཟེར་གོ་རེད། Lovely house ཟེར་ན་ཁང་པ་སྙིང་རྗེ་པོ་ཅིག་གི་ནང་ལ། Reside ཟེར་ན་བསྡད་གོ་རེད། ཨ་ནི་My brother and his family ར། ངའི་ཅོ་ཅོ་དང་ཁོའི་ནང་མི་ཨ་ནི་reside ཟེར་བསྡད་པ་ཡིན་པ། In a lovely house on the beach. ཨ་ནི་མཚོ་འགྲམ་གྱི་ཁང་པ་སྐྱིད་པོ་ཅིག་གི་ཁང་པ་ཡག་པོ་ཅིག་གི་ནང་ལ། Lovely ལབ་དུས་སྙིང་རྗེ་མོ་འདྲ་དང་ཡག་པོ་དེ་འདྲ་ཅིག་ལ་ལབ་དགོས་རེད། འོ་དེ་ཙམ་པ་ངའི་ཅོ་ཅོ་དང་། འོ་ཅོ་ཅོ་སྤྱིར་བཏང་brother ཟེར་ན་ཨ་ཟོ་ཡིན་ན་ཅོ་ཅོ་ཟེར་ཙམ་པ་སྤུན་ཀྱག་རྒན་པ་འགྲོ་གི་རེད། འདི་ཚོ་brother ཟེར་ཙམ་པ་རྒན་གཞོན་གཉིས་ཀ་ལ་brother ལབ་ཀྱི་རེད། ད་ཡིན་པ་ཡིན་ན་ད་གཞོན་པ་དང་རྒན་པ་གི་ཁྱད་པར་སྟོན་དགོས་ཀྱི་ཡོད་ན་གཞོན་པ་ལ་younger brother དང་། རྒན་པ་ལ་ང་ཚོ་ཅོ་ཅོ་ཟེར་དེ་དེ་ལ་older brother, elder brother ཟེར་ནས་ཟེར་རེད། འོ་དེ་ཅོ་ཙམ་པ་ད་འདིའི་ནང་ལ་ག་རེ་ཟེར་གོ་རེད་ཟེར་ན་ངའི་སྤུན་ཀྱག་ཟེར་ན་རེད། ད་དེ་རྒྱ་ལ་བཞག་ན་འགྲིག་གི་འདུག་ངའི་སྤུན་ཀྱག་དང་ཁོ་གི་ནང་མི་ཨ་ནི་མཚོ་འགྲམ་གྱི་ཁང་པ་སྙིང་རྗེ་པོ་ཅིག་ནང་ལ་བསྡད་གོ་རེད་ཟེར་ན། འོ་དེ་བྱས་ན་ནི་ཏག་ཏག་འགྲོ་ཆགས་ཀྱི་འདུག་དེ་བྱས་ཨ་ནི་result ཟེར་དེ་མིང་ཅིག་རེད་འདུག A result is something that happened because of something else. Result ཟེར་དེ་མཇུག་འབྲས་དང་གྲུབ་འབྲས་འདྲ་དེ་འདྲ་ཅིག་ལ་ཟེར་གྱི་རེད། དེ་ཚོ་a result is something happened because of something. ཨ་ནི་བྱ་བ་གང་ཡང་རུང་བ་ཅིག་ལ་བརྟེན་ནས་ཨ་ནི་དོན་དག་གང་ཡང་རུང་བ་ཅིག་something that happens དོན་དག་གང་ཡང་རུང་བ་ཅིག་བྱུང་བ་དེ་འདྲ་ལ་འོ་result ཟེར་གྱི་རེད། ད་མཇུག་འབྲས་ཟེར་དེ་འདྲ་ཅིག་རེད་འདུག་ད་ཁོ་གོ་བ་ཚང་མ་བསྐོར་ནས་འདྲ་བོ་ཅིག་བཤད་ཀྱི་འདུག་འོ་དེ་འདྲ་as a result of the rain ཨ་ནི་ཆར་པའི་མཇུག་འབྲས་ལ་བརྟེན་ནས་as a result of rain the man had to climb on the roof. ཨ་ནི་ཆར་པའི་མཇུག་འབྲས་ལ་བརྟེན་ནས་མི་དེ་had to climb འཛེག་དགོས་བྱུང་བ་རེད། ག་བ་ལ་འཛེག་དགོས་བྱུང་བ་རེད། On the roof. ཆར་པའི་མཇུག་འབྲས་ལ་བརྟེན་ནས་མི་དེ་ཨ་ནི་ཁང་པའི་ཐོག་འཛེག་དགོས་བྱུང་བ་རེད། ཁང་ཐོག་ཟེར་དུས་ཁང་པའི་ཐོག་roof ཟེར་དུས་ཁང་ཐོག་ཆགས་ཀྱི་འདུག་ད་ནི་པར་འདི་ནང་དུ་འདུག་ཆར་པ་དང་ཆུ་མང་པོ་བླུགས་བཞག་ཙང་ཁོ་འདི་སྒང་ལ་འགོ་དགོས་ཀྱི་འདུག་དེ་ཙམ་པ་as a result of rain ཨ་ནི་ཆར་པའི་མཇུག་འབྲས་ལ་བརྟེན་ནས་the man མི་དེ་had to climb on the roof ཨ་ནི་ཁང་པའི་སྒང་ལ་འཛེག་དགོས་བྱུང་བ་རེད། Climb ཟེར་དེ་འཛེག་དགོས་བྱུང་བ་རེད་བ། Climb ཟེར་དེ་climb ཟེར་དེ་འོ་ད་ལྟ་གི་འཛེག་པ། རི་འཛེག་པ་དང་ཁང་པ་འཛེག་པ། འོ་དེ་ཙམ་པ་ད་roof ཟེར་དེ་ཁང་པའི་ཐོག་ཡིན་པ། ཨ་ནི་ཁང་པའི་ཐོག་ལ་འཛེག་དགོས་བྱུང་བ་རེད། Had to ཟེར་ན་བྱུང་བ། ཨ་ནི་roll ཟེར་དེ་བྱ་ཚིག་རེད། To roll is to move by turning over and over. Roll ཟེར་དེ་ང་ཚོས་འགྲིལ་བ། རིལ་བ་རེད་བ། འོ་དེ་འདྲ་ཅིག་ལ་འགྲིལ་བ། འགྲིལ་ལོག་རྒྱབ་པ་ཟེར་གྱི་ཡོད་ཨམ་སྐད་ཀྱི་ནང་ལ། འོ་དེ་ཙམ་པ་to roll is to move by turning over and over. Turning ཟེར་དུས་འཁོར་བ་རེད་བ། ཡང་བསྐྱར་འཁོར་བ། Over and over ཡང་སེ་ཡང་སེ་འཁོར་བསྡད་པ་དེ་འདྲ་ཅིག་ལ་ཨ་ནི་འཁོར་ནས་འགྲོ། Move ཟེར་དུས་འཁོར་ནས་འགྲོ་བ་འདྲ་ཅིག་རེད། སྐབས་འདི་ལ་སྤྱིར་བཏང་move ཟེར་ན་འགུལ་བ་རེད་བ། འོ་དེ་ཙམ་པ་ད་ཡང་སེ་ཡང་སེ་འཁོར་ནས་ཨ་ལོང་འཁོར་ནས་འགྲོ་བའི་བ་དེ་འདྲ་ཅིག་ལ་roll ཟེར་གི་རེད། You must roll the ball into the pins when you bowl. ད་bowl ཟེར་དེ་ད་ལྟ་གི་འདི་རྩེད་མོ་འདི་ནང་bowling ཟེར་གི་རེད། ད་གང་ཟེར་འདི་དེ་སྤོ་ལོ་འདྲ་ཅིག་གཡུག་བསྡད་ཡ་ཅིག་ཡོང་པ། When you bowl ཟེར་ཙམ་པ་ཁྱོད་ད་ལྟ་གི་རྩེད་མོ་འདི་bowl ཟེར་གི་རྩེད་མོ་འདི་རྩེ་དུས་ཙམ་པ། You must roll ཁྱོད་ཡིན་གཅིག་མིན་གཅིག་རིལ་དགོས་གི་རེད། ག་རེ་རིལ་དགོས་རེད། The ball སྤོ་ལོ་དེ་ཡིན་གཅིག་མིན་གཅིག་རིལ་དགོས་རེད། Into ནང་ལ། ག་རེ་གི་ནང་ལ། The pins ད་ལྟ་དཀར་པོ་ཡར་ལངས་བཞག་ཡ་ཅིག་བཟོ་ཡོད། འོ་འདི་ཚོའི་ནང་ལ་pin ཟེར་དགོས། ད་རྡོག་རྡོག་ག་རེ་ཟེར་ན་ཁྱོད་bowl ཟེར་ཡ་གི་རྩེད་མོ་དེ་རྩེ་བའི་སྐབས་ལ་ཨ་ནི་སྤོ་ལོ་དེ་ངེས་པར་དུ་རིལ་དགོས་གི་རེད། Roll must ཟེར་ན་ངེས་པར་དུ་རེད། Roll ཟེར་ན་རིལ་བ་རེད། ངེས་པར་དུ་སྤོ་ལོ་དེ་རིལ་དགོས་གི་རེད། ག་བ་རིལ་དགོས་གི་རེད། Pins ད་ལྟ་དེ་ཡར་གཙང་ཕྱོགས་འགྲོ་དེ་འདི་ཅིག་དཀར་པོ་དཀར་པོ་འདྲ་ཅིག་འོ་དེ་ཚོའི་ཐོག་ཡིན་གཅིག་མིན་གཅིག་རིལ་དགོས་རེད་ཟེར། དེའི་ཐོག་ནས་roll ཟེར་དེ་གི་དཔེར་བརྗོད་དེ་ཆགས་ཀྱི་འདུག་འོ་དེ་ཅི། ཨ་ནི་since since ཟེར་ཡ་དང་དེ་ནས་བཟུང་སྟེ་ཟེར་ཡ་འགྲོ་དེ་འདྲ་ཅིག་ལ་ཡང་འགྲོ། Since is used to talk about a past event still happening now. ད་since ཟེར་དེ་ག་འདྲ་ཅིག་ལ་བེད་སྤྱོད་བཏང་གི་རེད། Use ན་བེད་སྤྱོད་བཏང་གི་རེད་བ། About སྐད་ཆ་ག་འདྲ་ཅིག་སྐོར་ལ་བཤད་གི་རེད་ན་འདས་པ་གི་དོན་དག་ཅིག Event ལ་ཙམ་པ་འདས་པ་གི་བྱུང་རྐྱེན་ཅིག Still happening ད་དུང་བྱུང་བཞིན་པའི་འདས་པའི་བྱུང་རྐྱེན་ཅིག་ལ་བེད་སྤྱོད་བཏང་གི་རེད། ད་དེ་དཔེར་བརྗོད་ལ་བལྟས་ན་དཔེ་གསལ་པོ་ཆགས་ཀྱི་རེད་བ། Since1992 རེད་བ། 1992ནས་བཟུང་སྟེ་ཟེར་ཡ་འདྲ་ཅིག He has been driving the car. the car རེད་བ། མོ་ཊ་དེ། He has been driving the car ཁོ་1992ནས་བཟུང་སྟེ་མོ་ཊ་དེ་བཏང་བསྡད་པ་རེད་ཟེར་ཡ་དེ་ཙམ་པ། ད་འདུས་པ་གི་བྱུང་རྐྱེན་གཅིག་གི་ཁྲོད་ནས་1992ནས་ཁོ་མོ་ཊ་དེ་བཏང་བའི་བྱ་བ་འདས་པ་དེ་འགོ་བཙུགས་ནས་དེང་སང་ད་ལྟ་ཡིན་ན་བཏང་བསྡད་ཡོད་པ་དེ་འདྲའི་གཅིག་གནས་སྐབས་ལ་since ཟེར་ཡ་ཅིག་བེད་སྤྱོད་གཏོང་གི་འདུག་ད་རྡོག་རྡོག་since ཟེར་ཡ་འདི་གིས་ཡིན་གཅིག་མིན་གཅིག་གི་འདས་པའི་ཁྲོད་ཀྱི་དུས་ཚོད་ངེས་ཅན་ཅིག་ངོས་བཟུང་ནས་དེ་ནས་སྐད་ཆ་བཤད་བསྡད་ཡ་དེ་འདྲ་ཅིག་ལ་བེད་སྤྱོད་གཏོང་གི་རེད། དེ་ཙམ་པ་since 1992 1992ནས་བཟུང་སྟེ་he has been driving the car ཁོ་ཨ་ནི་མོ་ཊ་དེ་བཏང་བསྡད་པ་རེད་ཟེར་ཡ་ཅིག་དེ་འདྲ་ཅིག་ཆགས་ཀྱི་འདུག་ཨ་ནི་visible ཟེར་ཡ་ཙམ་པ་མཐོང་ཐུབ་པ་རེད་བ། དེ་འདྲ་ཅིག་ལ་visible། མཐོང་ཡ་ཡོད་པ་དེ་འདྲ་ཅིག་ལ་visible དང་མཐོང་དེ་འདྲ་ཅིག་ལ་visible ཟེར་གི་འདུག་མཐོང་ཡ་ཡོད་པ་ཟེར་ན་དཔེ་ཡག་པོ་འདུག If something is visible, it can be seen. གལ་སྲིད་ཅ་དངོས་གང་རུང་བ་ཅིག་visible ཟེར་ཡ་ཡོད་ན་དེ་ཅ་དངོས་དེ་can be seen མཐོང་ཐུབ་ཀྱི་རེད། Can be seen ཟེར་ན་མཐོང་ཐུབ་པ་རེད། མཐོང་ཐུབ་པ་རེད། དེ་འདྲ་རེད། The moon and stars were visible in the sky. ཟླ་བ་དང་ཨ་ནི་སྐར་མ་དེ་ཚོ་ཨ་ནི་མཐོང་གི་འདུག་མཐོང་ཡ་ཡོད་རྒྱུ་རེད་འདུག་རེད་ཤག In the night sky. དགོང་མོའི་ནམ་མཁའ་ལ། Night ཟེར་དགོང་མོ་ཡིན་པ། དགོང་དག་ཡིན་པ། Sky ཟེར་ཙམ་པ་ནམ་མཁའ་རེད་བ། ཨ་ནི་དགོང་མོའི་མཁའ་དབྱིངས་ན་འདྲ་བོ། In ཟེར་དེ་ང་ཚོ་དོན་སྒྱུར་བྱས་ན་མཁའ་དབྱིངས་ན་ཟེར་གི་འདུག་འདི་ཟེར་གི་འདུག་ཨ་ནི་དགོང་མོའི་མཁའ་དབྱིངས་ན་ཟླ་བ་དང་སྐར་མ་དེ་ཚོ་visible རེད་ཟེར། ཨ་ནི་མཐོང་ཐུབ་པ་ཅིག་ཡང་ན་མཐོང་གི་འདུག་རེད། དེ་འདྲ་ཅིག་ཨ་ནི་wild ཟེར་དེ་ཨ་ནི་སེམས་ཅན་དེ་ཚོ་རྒོད་ལ་ཤོར་བསྡད་པ་དེ་འདྲ་དེ་ལ་ཡང་wild ཟེར་གི་རེད། ད་དཔེར་ན་ང་ཚོ་འབྲོང་དེ་ཚོ་ཡིན་ན་ཡང་ཁོ་རང་རི་མགོ་གི་འདི་རེད་བ། རྒོད་ཀྱི་རྒོད་དེ་ཁོ་རེ་འདུག་ནོ་གི་སེམས་ཅན་ཡིན་པ་ཡིན་ཙང་དེ་ཚོ་ལ་wild yak རེད། དེ་ཡིན་ཙང་པ་ད་འབྲོང་ལ་wild yak ཟེར་དགོས་ཡ་དེ། འབྲོང་དེ་ཁོ་རང་རི་མགོ་ན་རྒོད་དེ་ཁོ་རེ་བསྡད་དེ་ནི་ཙམ་པ། ཨ་ནི་བདག་མེད་སེམས་ཅན་གྱི་བསྡད་དེ་ནི་མི་གཞན་གྱི་བདག་པོ་མེད་ནི་རི་མགོ་ལ་འཚོ་བའི་དེ་འདྲའི་གི་སེམས་ཅན་དེ་ཚོ་ལ་ཨ་ནི་wild ཟེར་གི་རེད། If something is wild, it is found in nature. Nature is རང་བྱུང་ཁམས། ཨ་ནི་གང་ཡང་སེམས་ཅན་ཡིན་ན་རེད། བྱ་དངོས་ཡིན་ན་རེད། བྱ་བ་ག་ས་སེམས་ཅན་ཡིན་ན་རེད། ཡང་ཅིག་རྩི་ཤིང་ར་དེ་འདྲ་ཡིན་ན་རེད། གང་ཡང་རུང་བ་ཅིག་wild ཟེར་དེ་ཆགས་ཀྱི་ཡོད་ན། ཨ་ནི་it is found in nature. རང་བྱུང་ཁམས་ནང་ནས་ཨ་ནི་མཐོང་གི་རེད་ཟེར་ཡ་འདུག་དང་རང་བྱུང་ཁམས་ཀྱི་ནང་ནས་རག་གི་རེད་ཟེར་ཡ་འདུག་ད་འདི་ལ་wild ཟེར་ཡ་དེ་རི་སྐྱེས་འདྲ་བོ་ཟེར་ན་ཏག་ཏག་ཅིག་རེད། རི་སྐྱེས་སྲོག་ཆགས་ཟེར་ཡ་དང་རི་སྐྱེས་རྩི་ཤིང་ཟེར་ཡ་དང་འདི་ཚོ་ཆ་ཚང་ལ་wild ལབ་ན་འགྲིག་གི་རེད། You should be careful around a fox. Around ཟེར་བ་མཐའ་འཁོར། Fox ཟེར་ཙམ་པ་ཝ་རེད་བ། ཝ་གི་མཐའ་འཁོར་ལ་ཁྱོད་རང་གིས་གཟབ་གཟབ་བྱེད་དགོས་རེད། You should be careful. Careful ཟེར་གཟབ་གཟབ་བྱེད་ར། Should be ཟེར་ན་བྱེད་དགོས་རེད་ཟེར་རེད་བ། ཨ་ནི་ཁྱོད་རང་གིས་གཟབ་གཟབ་བྱེད་དགོས་རེད་ཟེར། ཝ་གཅིག་གི་མཐའ་འཁོར་ལ་ཁྱོད་རང་གིས་གཟབ་གཟབ་བྱེད་དགོས་རེད། Because it is a wild animal. གང་ཡིན་ཟེར་ན་ཁོ་རི་སྐྱེས་སྲོག་ཆགས་ཅིག་རེད་བ། Wild animal ཟེར་བ་དེ་ནི་དེ་རི་སྐྱེས་སྲོག་ཆགས་ཅིག་རེད། འོ་ད་wild ཟེར་དེ་རི་སྐྱེས་ཨ་ནི་རྩི་ཤིང་། རི་སྐྱེས་སྲོག་ཆགས། Wild flower རི་སྐྱེས་མེ་ཏོག་ཨ་ནི་wild animal རི་སྐྱེས་སེམས་ཅན་ཟེར་ཡ་འདྲ་ཅིག་འོ་དེ་འདྲའི་ཅིག་བེད་སྤྱོད་བཏང་ན་འགྲིག་བསྡད་ཡ་འདྲ་དེ་འདྲ་ཅིག་རེད་ཤག་དེ་ནི་འོ་དུ་ཟེར་ཡ་ནི་དེ་ནི་ད་ལྟ་མིང་ཚིག་དེ་ཆ་ཚང་ཚར་བཅད། ཨ་ནི་དེ་ནང་གི་དཔེར་བརྗོད་དང་ཆ་ཚང་ཚར་བཅད། དེ་རྗེས་ནས་ཡང་ང་ཚོ་རྗེས་མ་འདི་གི་ད་ལྟ་གི་ཐ་སྙད་འདི་ཚོ་དང་འབྲེལ་བ་ཡོད་པའི་སྒྲུང་དེ་ཡང་འགྲོ་ཡ་ཆགས་ཡོང་གི་རེད། དེ་ན་དེ་མ་ཆགས་སྔོན་ལ་ད་ལྟ་འདི་རྗེས་ནས་མིང་ཚིག་འདི་རྗེས་ལ་ད་ལྟ་ཁྱོད་རང་ཚོ་ནང་ཁྱོད་རང་གི་ནང་སྦྱོང་དེ་སླེབས་ཀྱི་རེད་བ། ནང་སྦྱོང་དེ་ཁ་སང་ངས་བཤད་སྟངས་ལབ་བཞག་ནང་བཞིན་ནང་སྦྱོང་ཅིག་ཡོད་ཅེས་བཞག་ན་ཡང་འདིའི་མིང་ཚིག་འདི་ཚོ་རང་བཞིན་གྱིས་ཡང་མགོ་ཚོས་ཡ་ཕན་ཐོགས་ཡོད་རེད། ད་འདི་ནག་པོ་འདི་ལ་ག་རེ་ཟེར་དགོས་རེད་ཟེར་ན། Choose the right definition for the given word. Definition ཟེར་ཙམ་པ་འགྲེལ་བཤད་ཟེར་དགོས་རེད་རོ། Choose ནི་བདམས་པ་རེད། Right definition ཙམ་པ་ཨ་ནི་འགྲེལ་བཤད་མ་ནོར་བ་དེ་སྡོམས། ཨ་ནི་ག་རེ་གི་ཆེད་དུ། For the given word. ཁྱོད་རང་ལ་དང་པོ་གཉིས་པ་ཟེར་ནས་རྣམ་པར་གཅིག་བརྒྱབ་ནས་ད་ལྟ་ཐ་སྙད་ཅིག་སྤྲད་བཞག་པ་ཡོད་པ་དེ་ལ། དཔེར་ན་དང་པོ་དེ་role ཟེར་དེ་རེད་འདུག་བ། དེ་ལ་འཚམས་པའི་དེ་ལ་ནི་right definition དེ་ལ་འཚམས་པའི་ཟེར་ན་རེད། དེ་ལ་འགྲེལ་བཤད་འགྲིག་བསྡད་པ་ཆགས་རྒྱུ་དེ། ཨ་ནི་དེ་ལ་འཚམས་པའི་འགྲེལ་བཤད་ཟེར་ན་དཔེ་ད་དོན་བརྗོད་བྱས་ན་དཔེ་ཡག་པོ་རེད་ཤག་རེད་བ། དེ་ཙམ་པ་ཁྱོད་རང་ལ་ཐ་སྙད་ཅིག་སྤྲད་བཞག་ཡོད་པ་དེ་ལ་འཚམས་པའི་ཨ་ནི་འགྲེལ་བཤད་ཅིག་definition ཟེར་སྡོམས། Choose ལ་སྡོམས་ཟེར་ཁོ་ར། ད་དཔེར་ན་འདི་ཡིན་པ་ཡིན་ན་ཁོ་ལ་འགྲེལ་བཤད་ABCD བྱས་ནས་བཞི་སྤྲད་བཞག་འདུག་Role ཟེར་རྒྱུ་འདི་ད་ཁྱོད་རང་གིས་དེ་ནི་འདི་ལ་འདི་དང་ད་ལྟ་གི་སྤྲད་བཞག་པའི་ཐ་སྙད་འདི་དང་མཐུན་པའི་ཨ་ནི་ད་འགྲེལ་བཤད་ཅིག་འཚོལ་ཐུབ་དགོས་པ་རེད་བ། ཡང་མིན་ན་A་ཡིན་གྱི་རེད། ཡང་མིན་ན་C་ཡིན་གྱི་རེད། ཡང་མིན་ན་B། ཡང་མིན་ན་D། དེ་ཚོ་གཅིག་ངེས་པར་དུ་ཡིན་དགོས་ར། ད་ད་གིན་ནི་roll་ཟེར་དེ་ཨ་ནི་རིལ་བ་དང་སྤོ་ལོ་དེ་ཚོ་ལག་པ་ནས་རིལ་བ་དེ་འདྲ་ལ་roll་ཟེར་གི་ཡོད། ད་དེ་ཡིན་ཙང་ད་ངས་ཁྱེད་ཉིད་དཔེ་མཚོན་གྱི་ཆེད་དུ་བྱས་པ་ཡིན་ན་to move by turning། move་ཟེར་ན་ཨ་ནི་སྐྱོད་པ་འགུལ་སྐྱོད་དེ་ཚོ་ཚང་ལ་move་ཟེར་གི་ར། by turning། ཨ་ནི་འཁོར་ནས་འགུལ་སྐྱོད་བྱེད་པ་དེ་འདྲ་ཅིག་ལ་ཨ་ནི་ད་ལྟ་roll་ཟེར་དེ་ཏག་ཏག་ཆགས་འགྲོ་གི་རེད་བ། འོ་དེ་ཙམ་པ་ད་ནང་སྦྱོང་བྱེད་སྟངས་དེ་འདྲ་གདམ་སྟངས་དེ་འདྲ་འདྲ་ཅིག་རེད་ཤག་འོ་དེ་སུ་ཡིན་ཡ་ཡ།